འདིའི་ནང་ནས་འུ་ཆོ་དགོད་རྒྱུ་གང་རེད་ཟེར་ན། དཔེ་རྒྱན། སྒྲུབ་བརྩོན་ཡིད་ཀྱི་རོལ་མོར་གྲགས་མཁན་ཆ་གི་ནང་ན་དཔེ་རྒྱན་ཡོད་ནོ། ན་ཡིན་པ་ནི་ད་གི་ཤིང་གྱོ་མོ་ཡོད་རེད་ས་ནས་ཀྱག་གོ་ནས་ན་ཁུ་ཤུ་ཁུ་ཤུ་ས་ནས་ཀྱག་གོ་ནོ་མ་གཏོགས། ཁྱོད་ཅིག་སྒྲུབ་པ་བྱེད་མཁན་གྱི་རི་ཁྲོད་པ་ལོ་ག་རེ་ཚོ་ཤེས་དགོས་ར་བ་མ་དྲན། དེ་ཚུར་ཉན་ཁུལ་བཤད་ཚུལ་རེད་མོ། སྒྲུབ་པ་ལ་བརྩོན་མཁན་ཁ་ཐུག་དགའ་སྐྱིད་ལ་ད་རོལ་མོ་ཡིན་ནི་ད་གྲགས་ཀྱི་ཆ་གོ་གི་ཟེར། ཡ་སྐབས་ཀུན་ཏུ་ཡིད་ལ་འཆར་སླ་ཞིང་ཚིག་སྦྱོར་སྤེལ་སླ་བའི་དབང་དུ་བཏང་ན། ཡ་དཔེ་རྒྱན་གྱི་དོན་དག་བཤད་གོ་མོ། ནམ་ཡིན་ན་ཡིད་ལ་འཆར་སླ་ཞིང་ཟེར། སེམས་ཐོག་གི་ཁ་འབབ་རྩ་ནས། དེ་འཕྲོ་ཚིག་སྦྱོར་གི་ནང་བཞག་ན་དེ་ལྟར་དང་མཚུངས་བཟོ་དེ་མོ་དེ་ནང་འཇོག་རྒྱུ་དེ་ཟིག་ཁ་ནང་རང་བཞིན་མེད་གི་ལྷུང་གི་ལྷུང་གི་ཡོང་ནི་ཟིག་ཡིན་ནི། དེ་མོ་ཡིན་ནོ་ཅོག་གི་དཔེ་རྒྱན་འདི་ཉིད་ཀུན་ལས་རྒྱུགས་ཆེ་ཞིང་ཟེར། ཡ་དཔེ་རྒྱན་བཟང་འདི་ཀུན་ལས་ཞེས་པ་ཆི་རེད་ཟེར་ན། དོན་རྒྱན་35་བོ་ཡིན་ན་འདྲ། དེ་ཐམས་ཅད་ཀྱི་ནང་ནས་ཧ་ཅང་གི་རྒྱུགས་ཆེ་གི། རྒྱུགས་ཆེ་གི་ཞེས་པ་བོད་སྐད་ཚང་མ་ཟིག་རེད། རྒྱུགས་ཆེ་བའི་དོན་ཆི་རེད་ན་དཔེ་ཟིག་ཚོང་གི་དཔེ་ལེན་རྒྱུ་ན། དེ་ཅིག་ཅིག་ཚོང་ར་ཟིག་འགྱོ་རྒྱུ་ན་ད་འདི་ནས་ད་རྒྱུགས་ཆེ་གི་ཡ། ད་ཚོང་ཟིག་ན་ད་ཁུར་ཡོད་ཆོག་གི་ཟེར་ནོ་དེ་ཚོང་རྒྱུགས་གི་དེ་ཟེར་ག་དེ། འོ་འདི་ནས་ར་དེ་དང་འདྲ་བ་རེད། ཀུན་ལས་རྒྱུགས་ཆེ་ཞིང་ཚང་མ་ནང་ནས་ཨ་ཏི་གི་མཁོ་ཆེ་བ། གང་ཡིན་ཚོ་ཐོན་དུ་ནོ་གང་ཡིན་ཚོ་མཁོ་ནོ་ཅི་བྱུང་གི་རྒྱུགས་ཆེ་བ་དང་། ཡ་ཀུན་ལས་རྒྱུགས་ཆེ་རྒྱུགས་ཆེ་ཞིང་། སྙན་ངག་པ་རྣམས་ཀྱི་ངག་གི་སྤྱི་ནོར་ལྟ་བུ་ཡིན་ནོ། ད་དཔེ་རྒྱན་འདི་ད་འུ་ཆོ་ཡིན་གྱི་ན་སྙན་ངག་པ་གི་སྐྱེ་བ་འཇོག་གི་ནོ། སྙན་ངག་པ་གི་སྐྱེ་བ་ཆུ་ན་མི་ཆུ་ན་གི་གཙང་དཀར་གྱི་མི་འཇོག་གི་ནོ་ཅི་ཡིན་ནོ་ཆོ། དེ་ན་སྙན་ངག་པ་ཐམས་ཅད་ཀྱི་ངག་གི་སྤྱི་ནོར་ལྟ་བུ་ཡིན་ནོ། ད་ངག་ན་ད་ཅིག་གི་བཤད་གོ་ནོ་ལུས་ངག་ཡིད་གསུམ་གི་ངག་རེད། མཚུངས་གསལ་གྱི་སྒྲ་ངེས་སུ་མེད་པས་དཔེ་རྒྱན་དུ་མི་འགྲོ་བའང་མིན་ཏེ་ཟེར། ཡ། ཡང་ཕྱོགས་གཅིག་ནས་འདང་བརྒྱབ་ན། ཡ་དཔེ་རྒྱན་དེ་ཡིན་དུས་ན་སོ་ལ་མཚུངས་པ་གསལ་བྱེད་ཀྱི་སྒྲ་65་བོ་གང་རུང་གི་ད་ནང་ཡིན་ན་མིན་ན་ཡོད་གོ་ནི་ནང་དུ་གོ་མི་གོ་དེ་ཟེར། དེ་མིན་ནོ་གང་གིས་ཤེས་ཐུབ་གི་ཟེར་ན། གོང་གི་ཐེ་ཚོམ་དང་གཏན་འབེབས་དང་དེ་ཉིད་བརྗོད་པ་དང་མཚུངས་སྦྱོར་དང་རྒྱུའི་དཔེ་རྣམས་ཀྱི་དཔེར་བརྗོད་དག་ལ་བརྟགས་ན། ཡ་དེ་རིགས་ད་གོང་ནས་གསུངས་ཚར་ནོ་ཏག་ཏག་རེད། ད་མཚུངས་སྦྱོར་དང་རྒྱུའི་དཔེ་ད་ད་ཅིག་དེ་རིང་གི་ཉི་མ་གསུངས་ནོ་དེ་རེད། དེར་གི་ན་ཆེས་ཚུར་ར་དེ་ནང་ན་མཚུངས་གསལ་གྱི་སྒྲ་65་བོ་གང་ཡིན་ན་ར་ཡོད་ཆོག་མེད་གི་མེད་གི་ར། བཤད་ཚུལ་དགོས་གི་སོང་ན་དཔེ་དཔེ་ཅན་མཚོན་པ་ཤིན་ཏུ་གསལ་མོ་ཟེར། དཔེ་གི་ད་དཔེ་ཅན་དུ་ཤེས་ཐུབ་ནོ། དཔེ་དེ་ལ་ཆི་མོ་གི་ཁྱད་ཆོས་ཡོན་ཏན་ཡོད་གི། དཔེ་ཅན་ན་དེ་དང་མཚུངས་པ་ཡོད་ཐུབ་ནོ། དེ་ཚིག་གི་ནང་ནས་དེ་སྟོན་གོ་ནས་ནི་ཤིན་ཏུ་གསལ་མོ། མཚུངས་གསལ་གྱི་སྒྲ་དངོས་སུ་མེད་པ་འདི་འདྲའང་མང་དུ་འབྱུང་ངོ་། དེ་རྒྱལ་པོ་མཚུངས་གསལ་གྱི་སྒྲ་ལྟར་བཟོ་བཞིན་བཟོ་ཇི་ལྟ་བ་བཟོ་དེ་མེད་གི། མེད་ན་ར། དཔེ་རྒྱན་གྱི་ལོག་འཇུག་ག་དེ་དང་འདི་འདྲ་བའང་མང་དུ་འབྱུང་ངོ་། གསུམ་པ་དེ་གི་ལེའུ་གཉིས་པ་དོན་རྒྱན་35་ནང་གི་གསུམ་པ་ཡིན་ས་ན་གསུམ་པ། རྒྱན་གྱི་མྱིང་ང་གཟུགས་ཅན་གྱི་རྒྱན་ཟེར། ད་གཟུགས་ཅན་གྱི་རྒྱན་ན་ཐོན། གཟུགས་ཅན་གྱི་རྒྱན་གྱི་དབང་དུ་བཏང་ན། རྩ་བ་ན་སྙན་ངག་མེ་ལོང་རང་ལ་ཆི་ཟེར་གི་ཟེར་ན། ཐ་དད་སྣང་མིན་གྱུར་པ་ཡི། དཔེ་ཉིད་ངོ་བོ་ཅན་འདོད་དཔེར། དཔུང་བ་འཁྲིལ་ཞིང་ལག་པ་ནི། པདྨ་སོར་མོ་ཡལ་འདབ་པོ་ཟེར་ནོ། ད་རྩ་བ་གི་མགོ་བོ་ཚིག་དེ་མོ་ཟེར། ཐ་དད་སྣང་མིན་གྱུར་པ་ཡི། དཔེ་ཉིད་ངོ་བོ་ཅན་ཟེར་ནོ། གཟུགས་ཅན་གྱི་མཚན་ཉིད་བཞག་ནི། གོང་ནས་དཔེ་ཅན་གྱི་ཐ་སོ་དཔེ་དང་དཔེ་ཅན་སྦྱོར་གྱི་ཐ་སོ་ཅིག་ཅིག་ཅིག་ཟིག་རིག་གི་མི་མི་མི་ཟིག་འདྲ་གི་མི་མི་ཟིག་ལྟ་བུ་རེད་ཟེར་ནས། འོ་ཡ། མཚུངས་པ་གསལ་བྱེད་ཀྱི་སྒྲ་དེ་དངོས་སུ་ཡོད་པ་ཤུགས་ཆེ་ནི་རེད། ད་འདི་ནས་ཆི་རེད་ཟེར་ན་དཔེ་དཔེ་ཅན་གཉིས་ཀ་ཐ་དད་སྣང་མིན་ཟེར། ངོ་བོ་གཅིག་འདྲ་འདྲ། ཐ་མལ་དུ་ཡི་ཟླ་བ་ནས་འདྲ་འདྲ། དེ་མོ་དགོས་གི་བཤད་ཀྱིན་གཅིག་ཟིག་འདྲ་གི་མི་ཟིག་རིག་གི་དེ་ཟེར་གྱི་མིན་ཟེར། ཐ་དད་སྣང་མིན་གྱུར་པ་ཡི། དཔེ་ཉིད་ངོ་བོ་ཅན་འདོད་གི་དོན་ཟེར། དེས་ན་སྙན་ངག་མེ་ལོང་རང་གི་ནང་ནས་དཔེར་བརྗོད་འཇོག་རིས་དཔུང་བ་འཁྲིལ་ཞིང་ལག་པ་པདྨ་སོར་མོ་ཡལ་འདབ་ཟེར་ནོ། དེའི་སྟེང་ནས་དཔེར་བརྗོད་བཞག་ཡ། མྱི་ཟིག་ག་དཔེ་ལེན་རྒྱུ་ན། ལག་པའི་དཔུང་བ་གི་ཤིང་ལྗོན་པ་འཁྲི་ཤིང་གི་གཟུགས་སུ་བཀོད་ནས་དཔུང་བ་འཁྲི་ཤིང་ཟེར་ན་དཔུང་བ་ཡིན་པ་འཁྲི་ཤིང་ཡིན་སྟངས་དེ་མ་ཐག་ར། དཔེ་རྒྱན་གྱི་སྐབས་ཀྱི་གན་ད་ཚོད་ན་ཕྱི་ཕྱོགས་བློ་ངོ་ན་བག་ཆགས་ལ་མཐོ་ཟིག་ཡོད་ནི་རེད། ད་དཔུང་བ་འཁྲི་ཤིང་དང་འདྲ་གི་ཟེར་ན་འདྲ་ཁོ་བླངས་བཏང་ནི། ད་དཔུང་བ་འཁྲི་ཤིང་ཟེར། དཔུང་བ་འཁྲི་ཤིང་དང་དབྱེར་མེད་པ་ཐ་མི་དད་པ་ངོ་བོ་གཅིག་པ་དེ་མོ་གི་ཆ་ནས་དཔུང་བ་འཁྲི་ཤིང་ཟེར་དང་། ལག་པ་པདྨ་ཟེར། ལག་པ་འདི་མཚུངས་པའི་མེ་ཏོག་པདྨ་དང་མཚུངས་གི་ཟེར་ནོ། མཚུངས་པའི་སྒྲ་མ་ད་ལག་པ་པདྨ་ཟེར། ལག་པ་པདྨའི་གཟུགས་སུ་བཀོད་བཏང་ནི། ལག་པ་དང་པདྨ་གཉིས་ཀྱི་ངོ་བོ་ཐ་མི་དད་པ། དབྱེར་མི་ཕྱེད་པ་དེ་མོ་གི་ཆ་ནས་ལག་པ་པདྨ། སོར་མོ་ཡལ་འདབ་ཟེར། ལག་པའི་སོར་མོ་འདི་མཛུབ་མོ་ར་སོར་མོ་གཉིས་ཀ་དོན་འདྲ་གི། མཛུབ་མོ་ཡལ་འདབ་ཟེར། མེ་ཏོག་པདྨ་ལ་ཡལ་འདབ་ཡོད་ཀྱི་ར། ཡལ་འདབ་ཟེར་ན་ད་ར་ཧ་རེད་མོ། ར་ཧ་ཡོད་ཀྱི་ར། དེ་དང་མཚུངས་པ་མ་ཟད་ད་སོར་མོ་ཡན་ཆད་ཀྱི་གཟུགས་སུ་བཀོད་བཏང་ནས་ཟེར། ད་སྐད་ཆ་གི་ཐ་སྙད་ཀྱི་སོང་ན་ར་ཚིག་གཅིག་གི་གཟུགས་སུ་བཀོད་ལས་མིག་གི་གཟུགས་སུ་བཀོད་ལས་དེ་ཟེར། ཡ་རྩ་བ་ནང་ནས་དེ་མོ་ཙམ་ཟིག་གི་ངོ་སྤྲོད་དུ་ཡིན་ལ་དང་ད་སྤྱི་དོན་ཐོག་གཅིག་བབ་ར། ད་ངོ་བོ་ནི་ཟེར། ངོ་བོ་ནི་ཆི་རེད་ཟེར་ན་གཟུགས་ཅན་གྱི་ངོ་བོ་ཟེར། ངོ་བོ་ནི་མཚན་ཉིད་ལྟ་གཉིས་ཀ་དོན་གཅིག་པ་རེད་སྐབས་འདི་རེད། གཟུགས་ཅན་འདི་ནི་ངོ་བོ་ཆི་མོ་ཟིག་ཡིན་ཟེར་ན་རང་བཞིན་ཆི་མོ་ཟིག་ཡིན། མཚན་ཉིད་ཆི་མོ་ཟིག་ཡིན་ཟེར། དཔེ་དང་དཔེ་ཅན་སོ་སོར་བཀོད་ནས། དཔེ་ཟིག་ར་དཔེ་ཅན་འདི་གཉིས་གོ་ཆོད་གཉིས་ཀ་བཀོད་དེ་བཞག་ནས། དེ་གཉིས་འདྲ་བར་བརྗོད་པ་ཙམ་མིན་པར་ཟེར། དེ་གཉིས་འདྲ་གི་ཟེར་ནས་ཁ་ནང་གི་བརྗོད་ཀྱི་མ་རེད། དེ་མོ་བརྗོད་པ་ཙམ་མིན་པར། དཔེ་དེ་ཉིད་དཔེ་ཅན་དེ་ཡུལ་ངོ་མའི་རིགས་སུ་བྱས་ཏེ་ཟེར། དཔེ་བདག་པོ་ཁྱེར་ཡོང་ཡིན་ད་དཔེ་ཅན་དེ་ཡུལ་ངོ་མ་གི་སྟེང་ཡིན། ད་འདི་ནས་དཔུང་བ་འཁྲི་ཤིང་ཟེར་གཏོང་ག་ལག་པ་པདྨ་ཟེར་གཏོང་ག་སོར་མོ་ཡལ་འདབ་ཟེར་གཏོང་ག་ཡུལ་ངོ་མའི་རིགས་སུ་བྱས་ཏེ། འོ་ཕན་ཚུན་ཐ་དད་དུ་མེད་པ་ལྟར་སྟོན་པའི་ངག་གོ་ཟེར། སྤྱིར་ན་དེ་དཔེ་དང་དཔེ་ཅན་གཉིས་ཀ་ཐ་དད་པ་ལོས་ཡིན་ཏེ། སོ་སོ་བའི་ཆོས་ཡིན་ནི་འདྲ། ད་སྙན་ངག་གི་སྐབས་འདིར་བརྗོད་ཀྱི་ད་སོ་ཕན་ཚུན་ཐ་དད་མེད་ནི་ཡང་ཟེར་ནས་དཔུང་བ་འཁྲི་ཤིང་ཟེར་བཏང་ནས་དཔུང་བ་ཁིར་ག་བ་གི་འཁྲི་ཤིང་ཡིན་ནི་འདྲ་འདྲ་ཟེར་ནས་བཏང་བཞག་ནི་ར། དེ་བྱུང་གི་ད་ཕན་ཚུན་ཐ་དད་དུ་མེད་པ་ལྟར་སྟོན་པའི། ལྟར་སྟོན་པའི་ཟེར་མཁན་གི་ཚིག་གི་ཞིབ་ཆ་དེ་ཡོད་ནི་རེད། ད་ངས་ད་བཤད་གོ་ནོ་སྤྱིར་ན་ཐ་དད་པ་ལོས་ཡིན་ལྟར་ཐ་དད་མེད་ནི་ཡིན་ཁ་བོ་བྱས་ནས་བཤད་རེད། ད་དེ་མོ་གི་ངག་གི་རང་བཞིན་ན་ད་ཆི་ཟེར་ན་གཟུགས་ཅན་གྱི་རྒྱན། ཡ་ད་གཟུགས་ཅན་གྱི་རྒྱན་གྱི་ངོ་བོ་གང་གི་སྟེང་ནས་ད་ཤེས་དགོས་ནི་རེད། ད་གོང་དང་དཔེ་རྒྱན་གྱི་སྐབས་དང་གཉིས་ཀ་མི་འདྲ་ཚུལ། དཔེ་རྒྱན་གྱི་སྐབས་མང་ཤོས་བོ་ད་གི་མཚུངས་པ་གསལ་བྱེད་ཀྱི་སྒྲ་དེ་དག་སྟོན་དགོས་ནི་རེད། འདི་ཡང་ན་མཚུངས་པ་གསལ་བྱེད་ཀྱི་སྒྲ་གཅིག་ར་ཡོད་ནི་མ་རེད། ལའང་དང་ཁྱེར་ཡོང་ད། འོ་དཔེ་དང་དཔེ་ཅན་གཉིས་ཀ་ཐ་མི་དད་པའི་བཟོ་ལྟ་དེ་ཡོང་གི་ཞིག་བཏང་རེད། ད་དཔུང་བ་འཁྲི་ཤིང་གི་གཟུགས་སུ་བཀོད། ལག་པ་པདྨའི་གཟུགས་སུ་བཀོད། སོར་མོ་ཡལ་འདབ་ཀྱི་གཟུགས་སུ་བཀོད་དང་ཁོའི་ཐ་སྙད་དེ་ཁ་ནང་བཤད་དགོས་ནི་རེད། གཟུགས་སུ་བཀོད་དང་དེ་དཔེ་བླངས་ཡིན་དེ་མི་ཟེར་ནི་རེད། གཟུགས་སུ་བཀོད་དེ་ཟེར་ནི་རེད། དེ་ངོ་བོ་བཤད་ཚར། དེ་ཡང་གསལ་བར་བཤད་ན་ཡ་ད་དེ་དམ་ཚིག་གི་དོ་ཅིག་མི་ཆེན་གོ་དེ་ན་ཅིག་དོ་ཅིག་ས་ཅིག་མཐོང་བ་ཅིག་གོ་ད་ཟེར་ན། ཡ་ཉོན་དར་ཁུ་ཤེས་ཟེར་གྱི། ཁྱོད་ལུས་པདྨའི་འཁྲི་ཤིང་ཟེར། ཡ་ཁྱོད་ལུས་ཟེར་ན་ཁྱོད་ཟེར་ན་ད་གི་སུ་སྙེག་དང་ཆོག་སྐྱེས་པ་དང་བུད་མེད་དང་། ན་གཞོན་དང་བྱིས་པ་དང་སུ་ཟིག་སྙེག་ན་ཆོག་གི། ཁྱོད་ལུས་ཁྱོད་ཟེར། ཁྱོད་ཀྱི་ལུས་ཁྱོད་ཀྱི་ལུས་ཁམས་པདྨའི་འཁྲི་ཤིང་ཟེར། ཡ་མེ་ཏོག་པདྨ་གི་འཁྲི་ཤིང་དེ་ད་གི་གཟུགས་སུ་བཀོད་ནི། མེ་ཏོག་པདྨ་གི་འཁྲི་ཤིང་གཟུགས་སུ་བཀོད་ནི། ཡ་གན་གཅིག་གི་སྟེང་ནས་ཡིན་གི། སྙིགས་འདྲ་འདྲ་ཅིག་འགྱུ་ཐུབ་གི་ཞིག་ར་ད་ཁྲོ་མ་གི་གོ་ཐུབ་ཀྱི། གསུང་དབྱངས་ཁུ་བྱུག་གདངས་སྙན་ཟེར། ཡ། སྐད་གསུང་དབྱངས་ན་ཞེ་ས་རྒྱ་ནི་མི་ནི། ངག་དང་སྐད་ཀྱི་དབྱངས། ཁུ་བྱུག་གདངས་སྙན་ཟེར། ཡ། སྐད་ཀྱི་གསུང་ན། ཁུ་བྱུག་གདངས་སྙན་གྱི་གཟུགས་སུ་བཀོད་ནི། ཡ། གསུང་དབྱངས་དང་ཁུ་བྱུག་གདངས་སྙན་གཉིས་ཀ་ངོ་བོ་ཐ་མི་དད་པ་གི་ཚིག་ག་བཀོད་བཞག་ནོ་གན་ནི། གསུང་དབྱངས་ཁུ་བྱུག་གདངས་སྙན་ཟེར། ཡ་འདི་ནས་ཀྱང་དོ། ཚིགས་བཅད་ཀྱི་ཚིག་ག་ཅིག་ནི་དཔེར་བརྗོད་འཇོག་གོ་ནི་མ་རེད། ད་ཇེ་ས་གཏོང་ན་གཟུགས་ཅན་གྱི་རྒྱན་གྱི་སྦྱོར་ལུགས་འདི་མོ་གི་རེད་ཟེར་ནས་ཀྱི་བཟོ་ལྟ་འདྲ་ནི་སྟོན་གོ་ནི། མཁྱེན་དཔྱོད་ནམ་མཁའི་ཀློང་ཡངས་ཟེར། ཡ། མཁྱེན་པ་དང་དཔྱོད་པ་ཟེར་ན་རྣམ་དཔྱོད་ཟེར་ན་ཤེས་རབ་ཀྱི་མྱིང་རེད། ཡང་ཤེས་རབ། མཁྱེན་རབ། རྣམ་དཔྱོད། བློ་གྲོས་དེ་ཀོ་དོན་གཅིག་པ་རེད་ལ། དེ་ན་མཁྱེན་དཔྱོད་ཟེར་དུས་ཐོག་ན་ར་ཤེས་རབ་ཟེར་ནོ་མ་གཏོགས་ནང་ལེན་རྒྱུ་ཡོད། ནམ་མཁའི་ཀློང་ཡངས་ཟེར། ཡ་ནམ་མཁའ་ལ་ད་གི་མཐའ་དང་དཀྱིལ་འདི་རེད་ཟེར་བཤད་གཏོང་རྒྱུ་མེད་ཀ། དེ་བྱུང་གི་ཁྱོད་ཤེས་རབ་དེ་ནམ་མཁའ་འདྲ་འདྲའི་རྒྱ་ཆེན་པོ་ཟིག་རེད་ཟེར། ཅི་ད་གི་ནམ་མཁའི་གཟུགས་སུ་བཀོད་ནི། ཤེས་རབ་ནམ་མཁའི་གཟུགས་སུ་བཀོད་ནི། ཞེས་པའམ། ཡ་དེའི་ནང་ན་ཚིག་ཡོད་གི་ཟེར་ན། འབྲེལ་སྒྲ་གཅིག་ར་མེད་ཀ། ཁྱོད་ལུས་དང་ཡིན་གྱི་ན་བར་དུ་ན་འབྲེལ་སྒྲ་ཟིག་ཡོད་ན་ཆོག་ནི་རེད། འབྲེལ་སྒྲ་མེད་ཀ། གསུང་དབྱངས་ཟེར་ནོ་འཕྲོ་ན་ཡང་འབྲེལ་སྒྲ་མེད་ཀ། མཁྱེན་དཔྱོད་ཟེར་ནོ་ར་འབྲེལ་སྒྲ་མེད་ཀ། ཡ་དེ་སྦྱོར་ལུགས་གཅིག་ཡིན། ད་མར་སོང་ན་ཅིག་ཤེས་ཡོང་རྒྱུ་རེད་མོ་ད། ཞེས་པའམ། ཡ་འདི་མོ་བཏང་ནས་ད་གཟུགས་ཅན་གྱི་རྒྱན་ནང་དུ་གོ་བ་ལོངས་འདྲ། ད་ཚེ་མ་ཅིག་འབབ་ག་ཟེར་གྱི། ཡང་ཤོད་ད་ཟེར་ན། ལུས་ཀྱི་པད་དཀར། ངག་གི་རོལ་མོ། མཁྱེན་པའི་མཁའ་ཀློང་། ད་ཆི་རེད་ཟེར་ན་བར་ར་འབྲེལ་སྒྲ་རེ་གཅིག་བཏང་ཟིག་ལུས་ཀྱི་འཕྲོ་བ་ཀྱི། ངག་གི་འཕྲོ་བ་གི། མཁྱེན་གྱི་འཕྲོ་བ་པའི་སྦྱར་བཏང་ནས་འབྲེལ་སྒྲ་ཡོད་བཏང་ནས་མཚན་མེད་ར། གཟུགས་ཅན་གྱི་རྒྱན་གྱི་ལོག་རྒྱུ་ཨ་ན་མ་རེད། ལུས་ཀྱི་པད་དཀར་ཟེར་ན། ལུས་པད་དཀར་གྱི་གཟུགས་སུ་བཀོད་ལས་བཞག་ནས་པདྨ་དཀར་པོ་གི་གཟུགས་སུ་བཀོད་ལས་བཞག་ནས། དེ་ཤེས་སོང་ཟིག་གི་ད་ངག་གི་རོལ་མོ་ཟིག་ཁ་ནང་ནས་ཡོད་གི་སྐད་ཀྱི་གོ་ནོ་ར། འདི་དག་ནང་ནས་སྒྲ་གཅིག་གོ་ནོ་དེ་ཨ་ན་མ་ན་རོལ་མོ་ཟིག་འཁྲོལ་གོ་ནི་འདྲ་འདྲ། ཟེར་ནས་ད་ཡིན་རྒྱུ་རོལ་མོ་གཟུགས་སུ་བཀོད་ནས་ངག་གི་རོལ་མོ་ཟེར། མཁྱེན་པའི་མཁའ་ཀློང་ཟེར། མཁྱེན་པ་ནི་ཤེས་རབ་ཡིན་ས་ན་དེ་ནམ་མཁའི་ཀློང་ཡང་འདྲ་འདྲ་རེད། མཁྱེན་པའི་མཁའ་ཀློང་ཟེར། མཁའ་ཀློང་གཟུགས་སུ་བཀོད་ནས་ཞེས་པ་ལྟ་བུའམ་ཟེར། ཡ། གོང་བ་འདི་ཡང་མི་འདྲ་བའི་ཁྱད་པར་ཆེ་བོ་གི་ན་འབྲེལ་སྒྲ་ཡོད་མེད་ཀྱི་ཁྱད་པར་ཡོད་ཀ། དེ་མ་ར་སོང་ན་བསྡུས་པའི་གཟུགས་ཅན་མ་བསྡུས་པའི་གཟུགས་ཅན་ཟེར་ནས་དེ་མོ་ཡོང་གི། དེ་ཡོང་རིས་བསྡུས་པའི་གཟུགས་ཅན་ཟེར་བའི་ཐ་སོ་འབྲེལ་སྒྲ་བླངས་ནོ་དེ་ཡང་བསྡུས་པའི་གཟུགས་ཅན། འབྲེལ་སྒྲ་མ་བླངས་བཞག་སོང་ནོ་ཅན་པོ་དེ་ཡང་མ་བསྡུས་པའི་གཟུགས་ཅན་ཟེར། དེ་ཡིན་གི་ཤེས་བྱེད་ལ་ལྟར་འདི་མོ་རི་སྟོན་ཡིན་གོ་ནི། ཨོ་ཡ་མ་མཆིས་ན་འདི་མོ་ཡོང་གི་ཡོད་ཟེར་ནས། འབྲེལ་སྒྲ་བསྡུས་མ་བསྡུས་ཀྱི་ཁྱད་པར་དེ་རེད། ཡ་ཡང་ན་དེ་ཡོད་གི། ཡ་ཡང་གཅིག་ཤོད་ད་ཟེར་ན་ཡང་དེ་དང་མི་འདྲ་བ་ཞིག་བཤད་ཀྱི་ཡོད་ཟེར། ཆི་བོ་གི་ཟེར་ན། ལུས་མཆོག་ཟླ་བའི་འཁྲི་ཤིང་ཟེར་ཙང་ཐ་སོ། ད་ཆི་མོ་གི་ལོག་ཟླ་བ་ཀུ་ར་འདང་རྒྱབ་ན་བསམ་པ། ལུས་སོང་ཡོད་ཀྱི་ཟླ་བ་ཟིག་གི་གཟུགས་སུ་ར་གོ་གོ། ཡང་འཁྲི་ཤིང་ཟིག་གི་གཟུགས་སུ་ར་གོ་གོ་ཟེར། གཉིས་སུ་ཡོད་པ་དེ་ན། ཟླ་བ་ཟིག་ཡོད་གི་འཁྲི་ཤིང་ཡོད་ག། ད་ལུས་མཆོག་ཟླ་བའི་འཁྲི་ཤིང་ཟེར་རེ་ཐ་སོ། འདི་ཡང་གཟུགས་ཅན་འཕར་མ་ར་ཅིག་ཟེར། གཟུགས་ཅན་ཉིས་བརྩེགས་གི་སོང་ཟླ་བ་ཅོག་གི་གཟུགས་ཅན་འཕར་མ་དེ་ཟེར། ཡ་ཡིན་རྒྱུ་ལུས། ཡ། མཆོག་ཏུ་གྱུར་པའི་ལུས་ནོ་དེ། དཔེ་ཅན་རེད། དཔེ་གཞི་སོང་ན། གཅིག་ཟླ་བ་རེད། ཟླ་བ་ཡང་འཁྲི་ཤིང་གི་གཟུགས་སུ་བཀོད་དང་། ད་འཕར་མ་གི་གཟུགས་སོང་བ་དེ་ཡང་ད། ལུས་མཆོག་ཟླ་བའི་འཁྲི་ཤིང་ཟེར། ད་གཟུགས་ཅན་གྱི་ནང་ནས་ད། ཡི་དཔའ་བོ་ཅན་རེད། འདི་དང་འདི་ད་འཕར་མ་གི་ཅན་གི་ད། ད་ལུས་ཀྱི་སྟེང་གི་གཟུགས་ཅན་འཕར་མ་དེ་མོ་རེད། ཡ་ངག་གི་སྟེང་གི་ཤོད་ཟེར་ན་གསུང་གསང་འབྲུག་སྒྲའི་རོལ་མོ་ཟེར། ཡ་ཡིན་རྒྱུ་གསུང་ཟེར་ངག་རེད་མོ། ཡ་དེ་འབྲུག་སྒྲ་གི་གཟུགས་སུ་བཀོད་དང་། འབྲུག་སྒྲ་དེ་ཡང་སླར་ཡང་རོལ་མོ་གི་གཟུགས་སུ་བཀོད་དང་། ད་འཕར་མ་གི་གཟུགས་སོང་། ཉིས་བརྩེགས་གི་ལོག་སོང་། གསུང་གསང་འབྲུག་སྒྲའི་རོལ་མོ། མཁྱེན་རབ་ནམ་མཁའི་ཁྱབ་ཡངས་ཟེར། ཡ་མཁྱེན་རབ་ཞེས་པ་ཤེས་རབ་རེད་མོ། ཞེ་ས་བརྒྱབ་ན་མཁྱེན་རབ་རེད་མོ། ཡ་དེ་ནམ་མཁའ་གཟུགས་སུ་བཀོད་དང་། ནམ་མཁའ་དེ་ཡང་འོར་ཚོགས་ཀྱི་ཁྱམས་ཡངས་པོ་དེ་ནི་ད། ཁང་བ་ར་ཅིག་ཡིན་གྱི་ན་ཁྱམས་ལྷས། དེ་མོ་བཀོད་པ་མང་ཡོད་ནོ་ནང་གི་ཁྱམས་ཡོད་གི་ལོ། ནམ་མཁའ་ལ་དོན་ངོ་མ་བཤད་ཀྱི་ན་ཁྱམས་ཡོད་ནི་མ་རེད། ནམ་མཁའ་དེ་སོང་ཡིན་ཁྱམས་ཡངས་པོ་གི་གཟུགས་སུ་བཀོད་བཏང་ན། ཡང་མཁྱེན་རབ་ནམ་མཁའི་ཁྱམས་ཡངས་དེ་གཟུགས་ཅན་འཕར་མ་གི་ལོག་སོང་། ཡ་དེ། སྒོ་ཆུང་གི་ནང་ན་འདི་ལྟ་བུ་ལ་གཟུགས་ཅན་འཕར་མ་ཟེར་རེད། ད་སྐྱེ་ས་དང་བཞག་ནོ་དེ་རེད། ཉིས་བརྩེགས་གི་སོང་ར་བ་ནོ་སྐྱོན་གི་འཕར་མ་ཟེར། འཕར་མ་ཟེར་འོར་ཚོགས་གི་ཅིག་ཁ་ན་གཞན་པ་ཅིག་བླངས་ནོ་དེ་ཡང་འཕར་མ་ཟེར། ཞེས་པ་ལྟ་བུའི་དཔེ་དོན་ཐ་མི་དད་ཅིང་དབྱེར་མེད་དུ་སྟོན་པ་འདི་འདྲ་བ་ཞིག་ཡོད་དེ། ཡ་དེ་དང་ད་གཟུགས་ཅན་གྱི་རྒྱན་ལ་ད་གོ་དགོས་པ་གི་འདི་མོ་གསུམ་གི་སྟེང་ནས། ཡ་གཅིག་བསྡུས་པའི་གཟུགས་ཅན། གཅིག་མ་བསྡུས་པའི་གཟུགས་ཅན། གཅིག་གཟུགས་ཅན་འཕར་མ། སྐབས་འདི་ན་དེ་མོ་ཟིག་གསུམ། ཡང་ན་ཡང་ན་གི་ནང་ན་དེ་མོ་ཟིག་གསུམ་ཡོད་ཀ། དེ་ཆོ་གི་ཤེས་ཀྱི་གཏོང་བ་ད། ད་ཅི་གཅིག་ལ་གཟུགས་ཅན་གྱི་ངོ་བོ་ད་ཅི་བཤད་ཚར་བཞག་ལ། དཔེ་དོན་ཐ་མི་དད་ཅིང་དབྱེར་མེད་དུ་སྟོན་པ་རེད། སྐབས་འདི་ན་དེ་དགོས་ནི། དེ་གཅིག་དང་འདྲ་མི་མིག་དང་ལྟ་བུ་དེ་གཅིག་དང་མཚུངས་གི་གི་ཟེར་གི་མེད་ནི། ཧ་ར་གཟུགས་སུ་བཀོད་ལས་བཞག་ནོ་སྐྱོན་གི་ད་ཐ་མི་དད་པ་དང་དབྱེར་མེད་དུ་སྟོན་པ་རེད། ཡ་ཐ་མི་དད་པའི་དོན་ཆུ་དང་འོ་མ་ཅིག་གཅིག་ལ་བསྲེས་བཏང་རེ་ལྷ་སོང་འདི་ཆུ་རེད་ལ་འདི་འོ་མ་རེད་ཟེར་བཀར་གཏོང་ས་མི་འཇོག་ག། ཆུ་དང་འོ་མ་གཉིས་ཐ་མི་དད་གི་ལོག་སོང་། དེ་དང་མཚུངས་པ་ཡིན། འདི་ནི་དཔེ་དང་དཔེ་ཅན་གཉིས་ཀ་ཐ་མི་དད་གི་གཟུགས་སུ་བཀོད་ལས་བཞག་ནོ་སྐྱོན་གི། ད་དེ་ཡང་གཟུགས་ཅན་གྱི་རྒྱན་ཅིག་ཟེར། ཡ་འདི་མོ་སྟེང་གི་ད་གཟུགས་ཅན་གྱི་རྒྱན་ཤེས་གི་ཡོད་དེ་དང་། དེ་དང་ནི། ད་གི་དེ་ཡང་གསལ་བར་བྱེད་ན་ནི་བ་རི་འདི་ཚེ་རག་ད་གི་གཟུགས་ཅན་གྱི་ངོ་བོ་དེ་སྐྱེ་ས་ཞིག་བཏང་བཞག་ནོ། ཡ་ད་འདི་བཤད་སྟངས་ལ་སོ་སེམས་མ་ཙེ་རུ་ཅིག་འབབ་གི་ཡོད་པ་ཡ། གཟུགས་ཅན་གྱི་རྒྱན་ཁ་འཇོག་ལུགས་ཆི་མོ་ཟིག་ནོ་སེམས་མ་ཅིག་འབབ་ཅིག་ཡོད་ནི་ཞིག། འདི་ཤེས་ནོ་ཟ་ནི་ད་དེ་ལ་ནང་གསེས་ཀྱི་དབྱེ་བ་20ཡོད་དེ། འདི་ད་སྙན་ངག་མེ་ལོང་རང་གི་དངོས་བསྟན་གྱི་དབང་དུ་བཏང་ན་ཅང་ཀ་གི་ད་གི་20ཐམ་པ་ཡོད་དེ་ནི། སློབ་དཔོན་དཎྜི་གི་གསུང་ལུགས་དེ་རེད། སྤྱིར་ན་དེ་སྙན་ངག་གི་མཁས་པ་ཐམས་ཅད་ཀྱི་མཁྱེན་རབ་ཀྱི་རྩལ་ལས་ཐོན་པའི་ཡིན་ཀྱང་དེ་དབྱེ་བ་20གང་ནས་ཚད་ཀྱི་ཚད་ནི་མ་རེད་དེ། རང་གི་རིག་པའི་རྩལ་གྱི་གཟུགས་ཅན་གྱི་རྒྱན་གཞན་དང་གཞན་ཆི་འདྲ་སྤེལ་གྱི་མེད་གི་ནི། དེ་གཟུགས་ཅན་གྱི་རྒྱན་ཟེར་རྒྱུ་ཡོད་ནི་མ་རེད། དེ་གོང་གི་སོང་ཚར་ནོ་རང་བཞིན་བརྗོད་པའི་རྒྱན་ཡིན་ན་འདྲ། དཔེ་རྒྱན་ཡིན་ན་ར་འདྲ། དེ་ཅང་ཀ་ཡིན་ན་མིན་ན་བཞི་བོ་ར་ཡང་ན་ཡང་ད་གི་32ཡོད་ན་འདུག་གོ་ནི་རེད་ན་དེ་གཏན་ནས་ཡིན་ནི་མ་རེད་དེ། སྙན་ངག་མཁས་པ་ལོ་སོ་སོ་རིག་པའི་རྩལ་གྱི་གང་མང་མང་ཡོད་ཀྱི་འདི་རེད་དེ། སློབ་དཔོན་དཎྜི་གི་ཐུགས་ཀ་ཤར་ཚུལ་འདི་མོ་གི་བསྟན་སོང་ནི་མ་གཏོགས་དེའི་ཧན་ཆད་ཀྱི་ཅང་མཁས་པ་མཁས་པ་ལོ་གི། དེ་གཞན་དང་གཞན་ཤར་གྱི་ཆི་མེད། དེ་བཞིན་དུ་འདི་ནས་ར་ནང་གསེས་ཀྱི་དབྱེ་བ་20བོ་དེ་རེད། སྙན་ངག་མེ་ལོང་དངོས་བསྟན་ལྟར་ན་ད་20ཐམ་པ་ཡོད་ཟེར་དེ་བཤད་ཀྱི་ཡིན། ཡང་20ཐམ་པ་བོ་རྩིས་ཀྱི། བསྡུས་པའི་གཟུགས་ཅན། མ་བསྡུས་པའི་གཟུགས་ཅན། བསྡུས་ཤིང་མ་བསྡུས་པའི་གཟུགས་ཅན། མཐའ་དག་གཟུགས་ཅན། ཆ་ཤས་གཟུགས་ཅན། ད་འདི་ངོ་བོ་འགལ་མེད་ཚིག་ལྟར་བཤད་ཀྱི། ཆ་ཤས་ཅན་གཟུགས། ཡན་ལག་གཟུགས་ཅན། ལྡན་པའི་གཟུགས་ཅན། མི་འོས་པའི་གཟུགས་ཅན། མི་མཉམ་པའི་གཟུགས་ཅན། ཁྱད་པར་གཟུགས་ཅན། འགལ་བའི་གཟུགས་ཅན། རྒྱུའི་གཟུགས་ཅན། སྦྱར་བའི་གཟུགས་ཅན། དཔེའི་གཟུགས་ཅན། ལྡོག་པ་ཅན་གྱི་གཟུགས་ཅན། འགོག་པའི་གཟུགས་ཅན། མཉམ་འཇོག་གི་གཟུགས་ཅན། གཟུགས་ཅན་གྱི་གཟུགས་ཅན། བསྙོན་དོར་གྱི་གཟུགས་ཅན་ཏེ་20འོ། ཡ་ད་ཅང་ཁ་20ཐམ་པ་བོ་དེ་རེད། ཡ་དེ་དག་སོ་སོའི་ངོ་བོ་ནི་ཟེར། ད་འདི་ནི་སྤྱི་དོན་ཙམ་ཡིན་ནོ་སྐྱོང་གི། ད་རེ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 ་གི་དཔེ་བརྗོད་དུ་བཞག་ཡིན་ཀྱང་རྒྱ་རྒྱ་རྒྱས་རྒྱས་ཡིན་གྱི་ནི་མ་རེད། ད་སྤྱི་དོན་ཡིན་ཚ་ན། སོ་སོའི་ངོ་བོ་ཟིག་ཕྱོགས་འགྲོ་ཙམ་ཟིག་བཤད་ཀྱི་རེད། དེ་དག་སོ་སོའི་ངོ་བོ་ནི་ཟེར་རེད། ད་20ཐམ་པ་བརྩིས་ནོ་འདི། འོ་ན་20ཐམ་པ་བརྩིས་དང་མི་ཆོག་གི་མོ། རེ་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 ཁ་མི་འདྲ་བ་ཟིག་ཡིན་དགོས་དང་། མི་འདྲ་བ་ཡིན་ན་ད། མཆོད་སྡོང་ཟླ་བ་ལག་པ་པད་རྩ་ཞེས་པ་ལྟ་བུའི་བར་གྱི་རྣམ་དབྱེ་བསྡུས་པ་ནི་དང་པོ་དང་། མཆོད་སྡོང་ཟླ་བ་ཟེར། སྡོང་ཞེས་པ་ངོ་བོ་བཞིན་ཞལ་རས། ཡ། ད་སྐད་ཆ་རེ་བཤད་ན་ངོ་བོ་མྱིང་རེད། དེ་ཟླ་བའི་གཟུགས་སུ་བཀོད་དང་། མཆོད་སྡོང་ཟླ་བ་ཟེར་བར་ན་འབྲེལ་སྒྲ་མེད་ཀ། ལག་པ་པད་རྩ་ཟེར་རེ་ཐ་ཚོ་ལག་པ་པདྨའི་རྩ་བ་ལ་བཀོད་དང་། པདྨའི་རྩ་བ་ཟེར་ནོ། འུ་ཆོའི་སྐམ་ཐོག་ན་སྐྱེ་བོ་ནོ་ཤིང་པདྨ་འདིའི་རྩ་བ་ཟེར་ཡིན་ནི་མ་རེད། ད་གི་རྒྱ་གི་莲花ཟེར་གོ་ནོ། 荷花ཟེར་གོ་ནོ་དེའི་རྩ་བ་དེ་ཆུ་ནང་ན་འདམ་གི་ནང་ཟུག་གི་ད་ནི། དེ་ཁྱེད་ར་རི་བོ་ཅོར་ཨ་ན་མ་ན་བོ་ཟིག་སྐྱེ་ཡིག་གི་ལག་པ་ན་འདི་དེ་མོ་དཀར་རོ་ཟིག་ག་བ་གི་ཅང་ལག་པ་ལ་དཔེ་བླངས་དང་ན་འགྲིག་འགྲིག་སེ་ཡོད་ནི། ཅན་པོ་ནོ་དེ་ཡང་པད་རྩ་ཟེར་ནི་རེད། དེ་ཡ་གི་སྟོན་མོ་གི་ཟ་མ་ནང་འཇུག་གི་ད་བ་གི་པད་རྩ་ཟེར་ནོ་དེ་རེད། པདྨའི་རྩ་བ་ཟེར་ནོ། ལག་པ་པདྨའི་རྩ་བ་དང་གཉིས་ཀ་གཟུགས་ཀྱི་ཆ་ན་གོ་ནི། ལག་པ་པད་རྩ་ཞེས་པ་ལྟ་བུའི་བར་གྱི་རྣམ་དབྱེ་བསྡུས་པ་ནི་དང་པོ་དང་། རྣམ་དབྱེ་མེད་ནོ་དེ་ཡང་ད་གི། དང་པོ་ད་ཅི་གང་ཡིན་ན་བསྡུས་པའི་གཟུགས་ཅན་དང་། བསྡུས་པའི་གཟུགས་ཅན། ཡ་དེ་ཕ་ནང་ཚང་མ་གཉིས་ཀ་དེ་སྦྱོར་ཤེས་དགོས། དེ་ནས་སོར་མོའི་ཡལ་འདབ་སེན་མོའི་འོད་ཟེར་ཞེས་པ་ལྟ་བུའི་རྣམ་དབྱེ་མ་བསྡུས་པ་ནི་གཉིས་པ་དང་། ཡང་སོར་མོ་ཡལ་འདབ་ཀྱི་གཟུགས་སུ་བཀོད། སེན་མོ་འོད་ཟེར་གྱི་གཟུགས་སུ་བཀོད་ལས་བར་ན་འབྲེལ་སྒྲ་བཞག་བཞག་པ། སོར་མོའི་ཡལ་འདབ་སེན་མོའི་འོད་ཟེར་ནི་གཉིས་ཀ་འབྲེལ་སྒྲ་བཞག་ནོ་དེ། ཡ་མ་བསྡུས་པའི་གཟུགས་ཅན་དུ་ཟེར་གྱི། ཚིགས་བཅད་གཅིག་གི་ནང་དུ་སྐབས་འགར་རྣམ་དབྱེ་བསྡུས་ཤིང་སྐབས་འགར་མ་བསྡུས་པར་ཡོད་པ་ནི་གསུམ་པ་དང་། སྤེལ་མ་ཟེར་བ་སོང་ནི་རེད་ཟེར་རོ། སྲེ་མ་ཡིན། མཚམས་མཚམས་མ་རྣམ་དབྱེ་བསྡུས་ཐོན་ནས་མཚམས་མཚམས་མ་རྣམ་དབྱེ་མ་བསྡུས་བཞག་ནས། དེ་མོ་ཡིན་ན་དེ་ན་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་དུ་ཟེར་ཏེ། ཡ་དེ་རིགས་འདྲ་ཡིན་ད་མན་ཆད་འཕྲོ་མ་ཧ་ནི་ངོ་བོ་འཇོག་ཚུལ་དེ་མོ་རེད། ཁྱད་གཞི་ཁྱད་ཆོས་རེ་རེ་ནས་དཔེ་ཅན་དང་དཔེའི་གཟུགས་སུ་ཚང་བར་བཀོད་པ་ནི་བཞི་བ་དང་། ཡ་ཁྱད་གཞི་ཁྱད་ཆོས་ཟེར་ན། ཁྱད་པར་གྱི་གཞི་ཟིག་ར་དེའི་སྟེང་གི་ཁྱད་པར་གྱི་ཆོས་ཟིག་དེ་ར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 ེ་ད་གི་དཔེ་དང་དཔེ་ཅན་སྦྱར་གི་སྦྱར་གི་ཆ་ཚང་བཀོད་ནི་ཡིན་ཕྱིར་ད་གི་གཟུགས་ཅན་བཞི་བ་ཡིན། གཟུགས་ཅན་གྱི་རྒྱན་བཞི་བ་ཡིན་ཟེར། ཆ་དང་ཆ་ཅན་གཉིས་སུ་ཕྱེ་བའི་ཆ་ཅན་གང་གི་ཡང་གཟུགས་སུ་མ་བཀོད་པར་ཆ་ཤས་རྐྱང་བ་དཔེའི་གཟུགས་སུ་བཀོད་པ་ནི་ལྔ་བ་དང་། ད་ཡང་ཆ་དང་ཆ་ཅན། ཆ་གཞི་དང་ཁྱད་ཆོས་ཟེར་ན། ཆ་དང་ཆ་ཅན་ཟེར་ན། ཡན་ལག་དང་ཡན་ལག་ཅན་ཟེར་ན་དེ་ནི་གོ་སོ་གཅིག་རེད། ཡ། དཔེ་ལེན་རྒྱུ་ན། མྱི་གི་ཕུང་བོ་གི་དཔེ་ལེན་རྒྱུ་ན་ཕུང་བོ་དེ་རེད། ད་གི་ཁྱད་གཞི་རེད་ལ། ཁྱད་ཆོས་དེ་རེད། མགོ་ལག་པ་རྐང་བ་དེ་རེད། དེ་ཁྱད་ཆོས་རེད་ལ། ཡ་དེ་བཞིན་དུ་ཆ་དང་ཆ་ཅན་ཟེར་རྒྱུ་ན་གསེར་གྱི་བུམ་པ་གི་དཔེ་ལེན་རྒྱུ་ན་གསེར་གྱི་བུམ་པ་དེ་ཆ་ཅན་རེད་ལ། ཆ་ཅན་པོ་རེད་ལ། དེ་ན་གསེར་གྱི་བུམ་པ་དེ་ཆ་ཤས་གང་རེད་ཟེར་ན། དེ་ཆུ་ལོན་བཟོ། དེ་ལྟོ་བ་བཟོ། དེ་ཞབས་ར་བཟོ། དེ་སྟེང་གི་མེ་ཏོག་བཟོ། དེ་ཐམས་ཅད་དེ་ཆ་ཤས་རེད་ལ། དེ་མོ་སྟེང་ནས་གོ་བ་ལོངས་ཤིག། ཆ་དང་ཆ་ཅན་གཉིས་སུ་ཕྱེ་བའི་ཆ་ཅན་གང་གི་ཡང་གཟུགས་སུ་མ་བཀོད་པར་ཟེར། འོ་ཡ། ཆ་ཅན་སོང་བའི་གང་གི་ར་གཟུགས་སུ་མ་བཀོད་ལ་ཁར་བ་བཞག་དང་། འོ་ད་ཆ་ཤས་རྐྱང་བ་དཔེའི་གཟུགས་སུ་བཀོད་པ་ནི། ཆ་ཤས་ཀྱི་གྲངས་བོ་སྟེང་ནས་ད་ར་གཟུགས་སུ་བཀོད་བཏང་ནས་ད་20ཐམ་པ་ནང་གི་ལྔ་བ་ཡིན། དེ་ལས་ལྡོག་སྟེ་རེད། ད་གི་འདི་ལྔ་བ་རེད་མོ། ལྔ་བ་གི་བཤད་ཚུལ་ར་དེ་དག་པོ་ད་གི་གོ་ལོག་གི་ཁྱེར་འོང་། ཆ་ཤས་གཟུགས་སུ་མ་བཀོད་ལ་ད་རེད། ཆ་ཅན་དག་དག་པོ་ད་གཟུགས་སུ་བཀོད་བཏང་ཡིན་ཕྱིན། འོ་ཡ། གཟུགས་ཅན་གྱི་རྒྱན་གྱི་ནང་གི་དྲུག་པ་ཡིན་ཟེར། ཡན་ལག་ཅན་གང་ཡང་རུང་བ་ཞིག་ལ་ཡན་ལག་གི་ཆ་དུ་མ་ཡོད་པ་ལས། ཡ་ཡན་ལག་ཅན་གང་ཡང་རུང་བ་ཞིག་ལ་དེ་རེད། ཡ་དཔེ་ལེན་རྒྱུ་ན་རི་གི། རི་བོ་གི་བསྔགས་བརྗོད་བྱེད་ཀྱི་ཡིན་ཕྱིན། ཡན་ལག་ཅན་གང་རེད་ཟེར་ན་རི་བོ་ཟེར་ནོ་དེ་རེད། ཡ་དེ་ནང་གི་ཡན་ལག་གང་རེད་ཟེར་ན་ད་རི་དེའི་གཡས་ཟུར་གཡོན་ཟུར། དེ་མ་ཚད་དེའི་སྟེང་གི་ཁྱད་ཆོས་ཀྱི་སོང་ན་ཐོག་ན་སྡོང་བོ་མང་ང་སྐྱེས་ཡོད་ནི། བར་བར་དེ་གི་ཆུ་མགོ་ར་དེ་མོ་མང་ང་རྡོལ་ཡོང་གོ་ནི། བྱ་མང་བོ་དེའི་འཕྲོ་ནས་ད་གི་སྡོང་བོ་ཐོག་ནས་ཚང་བཅས་ནས་བསྡད་པ་ནི། དེ་ཐམས་ཅད་པོ་དེའི་ཆི་རེད་ཟེར་ན་དེ་ཡན་ལག་ཡིན། རི་དེ་ཡན་ལག་ཡིན། ཨོ་ཡ། དེ་ཡན་ལག་དང་ཡན་ལག་ཅན་དང་། དཀའ་ས་དེ་བཞག་མ་བཏང་བ། དཔེ་བླངས་ནོ་འདི་སྟེང་ནས་ད་དོན་ཁ་ཅིག་གི་ཞིག་རེད། བོད་ཀྱི་སྙིང་པོའི་བ་ཚབ་ན། མཛའ་བའི་གསང་གསུམ་དབང་བོའི་ན་ཆུང་མ། སྙན་འགྱུར་མགྲིན་པའི་རྒྱུད་མང་སྦྲེང་བ་འདིས། བདག་གི་ཡིད་ནི་དབང་མེད་ཕྱོགས་དེར་དྲངས། ཡ་འདིའི་ནང་གི་ཡན་ལག་གསུམ་ཟིག་ཟེར་བའི་ཐ་ཚོ་ཡན་ལག་ཅན་གང་རེད་ཟེར་ན། མཛེས་མ་ཟེར་ནོ་དེ་རེད། མཛེས་མ་ཁྱོད་ཟེར་ནོ་དེ། ཡ་དཔེ་ཅན་ཡིན། དཔེ་ཅན་འདིའི་ཐ་ཚོ་ཡན་ལག་ཅན་ཡིན། ཡ་དེའི་ནང་གི་ཡན་ལག་གང་རེད་ཟེར་ན། སྙིང་པོའི་ཟེར་ནོ་དེ་ཡན་ལག་གཅིག་རེད། མཛའ་བའི་གསང་གཏམ་ཟེར་ནོ་དེ་ཡན་ལག་གཅིག་རེད། སྙན་འགྱུར་མགྲིན་པ་ཟེར་ནོ་དེ་ཡན་ལག་ཅན་གཅིག་རེད། དེ་ཆི་གི་གཟུགས་སུ་བཀོད་བཏང་ཟེར་ན། སྙིང་པོའི་པད་ཚལ་དེ་དང་ཐ་ཚོ་གཟུགས་སུ་བཀོད་བཏང་། སྙིང་གི་དབུས་སུ་པད་མའི་ཚལ་ལ་གཟུགས་སུ་བཀོད་བཏང་། ཡ། མཛའ་བའི་གསང་གཏམ་ཟེར་ནོ་དེ་དབང་བོའི་ན་ཆུང་མ་ཟེར། བུང་བ་གི་གཟུགས་སུ་བཀོད་བཏང་། དེའི་འཕྲོ་སྙན་འགྱུར་གྱི་མགྲིན་པ་དེ་རྒྱུད་མང་གི་གཟུགས་སུ་བཀོད་བཏང་ཡིན། ཡ་དེ་དང་དེའི་ནང་ན་སུ་ཡོད་གི་ཟེར་ན་ཡན་ལག་གསུམ་ཟིག་ཟེར་དུས། སྙིང་པོའི་གཅིག་གསང་གཏམ་གཉིས། མགྲིན་པ་སྟེ་གསུམ། གསུམ་པོ་དེ་ཡན་ལག་གསུམ་ཟིག་ཟེར་དུས་དེ་རེད། ཡ། དེ་ལྟ་བུ་མཛེས་མ་ཁྱོད་ཟེར་ནོ་དེ་གང་གི་ར་གཟུགས་སུ་བཀོད་མེད་ཀ། མཛེས་མ་ཁྱོད་ཟེར་ནོ་ནི་དེ་གཅིག་ཟིག་གཟུགས་སུ་བ་གི་གཏན་ནས་བཀོད་མེད་ཀ། དེ་ཡན་ལག་གསུམ་པོ་དག་དང་ད་གཟུགས་སུ་བཀོད་ནས་ཡིན། ཡ། ཕྱིའི་བཀོད་པ་འདིས་མཚོན་པར་བྱའོ་ཟེར། ད་བོད་མཁས་ཀྱིས་འདི་མོ་དཔེར་བརྗོད་བཞག་ནོ་སྟེང་ནས། ད་ཡན་ལག་གཅིག་ཟིག་ཟེར་ན་འདྲ། ཡན་ལག་གཉིས་ཟིག་ཟེར་ན་འདྲ། ཡན་ལག་གསུམ་ཟིག་ཟེར་ན་འདྲ། འདི་མོ་སྟེང་ནས་ད་ཧ་ར་རིགས་འདྲ་བྱས་ད་ཧ་གོ་གི་ཞིག་ཟེར། ཕྱིའི་བཀོད་པ་འདིས་མཚོན་པར་བྱའོ་ཟེར། ཡ། དེ་བར་དེ། ཁྱེད་ཀྱི་ཡོངས་འཛིན་པོ་བོད་མཁས་ཀྱི་དེ་ནས་ཁྱད་ཆོས་ཡོད་དང་ཟེར་མོ། བོད་མཁས་ཀྱི་དེ་མོ་ཟིག་གི་ཁྱད་ཆོས་ཡོད་དང་བྱུང་གི་དེ་ཅིག་ཤེས་དགོས་གི་འདུག་དེ་བར་དེ་དྲངས་དང་། ད་འདི་མོ་བཤད་ཀྱི་ན་ཆི་མེད་ཀི་ར། ད་རང་ང་གཉིས་ཀ་ཅིག་ཐོག་དང་ནོ་མཚམས་ནས་བར་དེ་དུ་དྲངས། ཡ་ད་དེ་འདྲེན་པ་མི་འགྱུར་གྱི་མེད་ཀི་མོ། སྙིང་གི་དབུས་སུ་པདྨའི་ཚལ་གྱི་གཟུགས་སུ་བཀོད་དོན་པོ་ཆི་རེད་ཟེར་ན། སྙིང་གི་དབུས་ར་པདྨའི་ཚལ་གཉིས་ཀ་དཔེ་དཔེ་ཅན་ལ་སྦྱར་ནོ་དོན་རེད། དེས་ན་པདྨའི་ཚལ་གྱི་ནང་བུང་བ་སྦྲང་མ་དེ་འཁོར་འོས་པ་ཟིག་ཡིན་ད་ར། འཁོར་འོས་པ་ཟིག་ནོ་རྐྱེན་གྱིས་དེ་ཞིག་ཅན་འབྲེལ་ཡོད་ནི། གསང་གཏམ་དེ་བུང་བའི་ན་ཆུང་མ་གི་གཟུགས་སུ་བཀོད་ནས། ཡ་དེ་གསང་གཏམ་དེ་སྙན་འགྱུར་དང་ལྡན་པ་ཟིག་ནོ་རྐྱེན་གྱིས་དེ་རྒྱུད་མང་སྦྲེང་བ་དང་གཟུགས་སུ་བཀོད་ནས། ཨོ་ཡ། ཆེན་པོ་གན་རྩོམ་དུ་གི་ཁྱད་དུ་འཕགས་པའི་རྩོམ་ཟིག་ཡིན་ནི་རེད་གན། ཡ་དེ་གཅིག་ཚར་སོང་ཟིག་དེ་གང་ཚར་ཟིག་ཟེར་ན་དེ་གན་རེད། གཟུགས་ཅན་གྱི་རྒྱན་བདུན་པ་རེད། བདུན་པ་གི་ཞར་བྱུང་བ་དེ་ག་མོ་ཟིག་ཡིན། དེ་ད་བརྒྱད་པ་མན་ཆད་དུ་བཤད་ཚར་བ་ནི་མ་ཟད། བརྒྱད་པ་ཤོད་ད་ཟེར་ན། ད་མེ་ཏོག་ལ་སྦྲང་རྩི་དང་སྦྲང་རྩི་ལ་བུང་བ་ལྷན་ཅིག་འགྲོགས་ཤིང་ལྡན་པར་འོས་པ་ལྟ་བུ་ཞིག་དཔེའི་གཟུགས་སུ་བཀོད་པ། ཡ། འོས་གཟུགས་ཅན་དང་དེ་རེད། འོ་དེ་ལྡན་པའི་གཟུགས་ཅན་རེད། ལྡན་པའི་གཟུགས་ཅན། ལྡན་པའི་གཟུགས་ཅན་དོན་ཆི་རེད་ཟེར་ན། མེ་ཏོག་གི་སྟེང་ན་སྦྲང་རྩི་ལྡན་ནོ་ར། སྦྲང་རྩི་གི་སྟེང་ན་འབུ་མ་འཁོར་ནོ་དེ་ག་ལྷན་ཅིག་ཏུ་ལྡན་ན་ཆོག་ནི་ཟེར། ལྷན་ཅིག་ན་འགྲོགས་ན་ཆོག་ནི་ཟེར། དེ་ཆོག་གི། ལྡན་པའི་གཟུགས་ཅན་དེ་བརྒྱད་པ་ཡིན། གངས་རི་ལ་པདྨ་དང་ཟླ་བོ་ལ་ཨུཏྤལ་ཁ་བྱེ་བ་ལྟ་བུའི་འགྲོགས་མི་འོས་པ་ཞིག་དཔེའི་གཟུགས་སུ་བཀོད་པ་ནི་དགུ་བ་དང་། ད་དགུ་བ་གི་མྱིང་མི་འོས་གཟུགས་ཅན། མི་འོས་ནི་ཟེར་ནི། ཡ། རྨ་ཆེན་གངས་རི་གི་སྟེང་ན་མེ་ཏོག་པདྨ་བཀལ་ཡོད་གི་ཟེར་ན་སྐད་ཅིག་གི་ན་འགྱོ་ནི་ཟིག་མ་རེད། གངས་རི་གི་སྟེང་ན་མེ་ཏོག་པདྨ་གི་ཆི་གི་བཀལ་གྱི། ཡང་དེ་མི་འོས་གཟུགས་ཅན་ནི། ཟླ་འོད་ལ་ཨུཏྤལ་ཁ་བྱེ་བ་ཟེར། ཡ། ཨུཏྤལ་ལ་ཁ་འབྱེད་རྒྱུ་ཉི་མ་གི་ཁ་འབྱེད་དགོས་ནི་རེད། ཟླ་བ་ཤར་བཏང་གི་ད་ཚོ་མེ་ཏོག་ཨུཏྤལ་ལ་ཁ་ཟུམ་འགྱོ་ནི་རེད། དེ་ཆུང་གི་མི་འོས་པ་དང་། དེ་མོ་འགྲོགས་མི་འོས་པ་ཞིག་དཔེའི་གཟུགས་སུ་བཀོད་པ་ནི་དགུ་བ་དང་། མི་འོས་གཟུགས་ཅན་དང་། ཡན་ལག་ཅན་དང་ཡན་ལག་འགའ་རེར་ཆུ་འབྲས་པདྨའི་རླབས་དང་། ཚེམས་ཕྲེང་གངས་རིའི་འོད་ལྟ་བུའི་གཟུགས་ཅན་འཕར་མ་ཞིག་དང་། དེ་དག་གི་གོང་ནས་ར་སོང་ཚར་ནོ་དེ་ད་འུ་ཚོ་ཡོང་ན་ལྷག་པ་ཁྱེད་ཀ་སོང་མེད་ཀ། ཡན་ལག་ཅན་དང་ཡན་ལག་འགའ་རེ་ཟིག་དང་། ཨོ། གཟུགས་སུ་བཀོད་དུས་ད་ཚོ། དཔེ་ཅན་གང་རེད། ཆུ་འབྲས་རེད། ཆུ་འབྲས་ཟེར་ན་འདི་ཁ་ཤ་འདི་ཡང་རུང་ཁ་ཤ་ཡ་ཁ་མ་ཁ་འདི་ཡང་ཆུ་འབྲས་ཟེར། པདྨའི་རླབས་དང་ཟེར། པདྨ་གི་གཟུགས་སུ་བཀོད་ལས་མི་ཆོག་གི། དེ་ཡང་སོང་ཡི་ད་རླབས་ཟེར་རི་ད་སོང་ཡིན་ན་མིན་ན་རྒྱ་མཚོ་ར་ཆུ་གཏེར་ཆེན་པོ་ནང་ན་འདི་གི་ཡར་ར་ལྡང་གི་མར་ར་ལྡང་གི་འགྱོ་གོ་ནོ། འདི་ཡང་རླབས་ཟེར་ན་ཡང་དེ་གཟུགས་སུ་བཀོད་དང་། ཆུ་འབྲས་པདྨའི་རླབས་དང་ཟེར་གཟུགས་ཅན་འཕར་མ་ལོག་སོང་། ཚེམས་ཕྲེང་གངས་རིའི་འོད་ཟེར་རི། ཚེམས་ཕྲེང་ཟེར་རི་སོ་གི་མྱིང་རེད་མོ། སོ་གི་ཆེ་ས་བརྗོད་ན་ཚེམས་རེད། ཆེ་ས་མ་བརྗོད་ན་སོ་རེད། ཕྲེང་རེ་དོན་ཆི་རེད་ཟེར་ན་སོ་གཅིག་ཏག་ཏག་ཡིན་ནི་ཀྱང་ཡག་གཏོང་རྒྱུ་ཅང་མེད་ཀ། སོ་ཐམས་ཅད་པོ་ཕྲེང་བ་གི་ལད་མོ་གཅིག་གི་རྩ་གཅིག་གཅིག་གི་རྩ་གཅིག་ཡིན་ནི། དེ་ལས་བསྒྲིགས་བཏང་བ་དེ་སེམས་འཕྲེང་ཟེར་ཕྲེང་བ་གི་དོན་ཡོང་ནི་ཡིན། ཨོ་ཡ། དེ་བཞིན་དུ་མ་ཎི་འདོན་བྱེད་ཀྱི་ཕྲེང་བ་དེ་ཉིད་ར། ཁུར་མ་བོ་ཉིད་ཕྲེང་རྡོག་ཟེར་ན་མ་ཎི་ཕྲེང་བ་གི་ཉིད་ཁུར་མ་ར། བརྒྱ་རྩ་བརྒྱད་དུ་ཡོད་ནི་འདྲ་འདྲ། 21་ཡོད་ནི་འདྲ་འདྲ་དེ་མོ་ཡོད་ད་ཁི་ཉིད་ཕྲེང་བ་ཟེར་མྱིང་དེ་ཐོགས་ནི་ཡིན། ཡ། སེམས་འཕྲེང་གངས་རིའི་འོད་ཟེར། སེམས་འཕྲེང་སོང་གངས་རི་གི་གཟུགས་སུ་བཀོད་བཏང་ཚར་སོང་ལ། ཡང་གངས་རི་དེ་སོང་ཡང་འོད་ཟེར་ནས་ཡང་འོད་ཟེར་གྱི་གཟུགས་སུ་བཀོད་བཏང་ཡང་འཕར་མ་གི་གཟུགས་སུ། སེམས་འཕྲེང་གངས་རིའི་འོད་ལྟ་བུའི་གཟུགས་ཅན་འཕར་མ་ཞིག་སོང་ཟེར། འགའ་རེ་རྟེན་གྱི་གཟུགས་སུ་མ་བཀོད་པའི་མཐོ་དམན་གྱི་ཚུལ་དུ་ཡོད་པ་ནི་བཞི་བ་དང་། ཡང་འགའ་རེ་གཟུགས་སུ་བཀོད་འགའ་རེ་གཟུགས་སུ་མ་བཀོད་རེ་མཐོ་དམའ་དུ་ཡོད་དང་ནི་རེ་ཡོད་དང་ནི་དེ་ཡང་བཞི་བ་དེ་རེ་མི་མཉམ་པའི་གཟུགས་ཅན་དང་དེ་མཉམ་པ་མིན་པ་སྟེ་མི་མཉམ་པའི་གཟུགས་ཅན། དཔེ་ཅན་གྱི་དངོས་པོ་བཞིན་ཁྱད་པར་མི་འདྲ་བ་གང་ཞིག་དཔེའི་རྒྱལ་མཚན་ལ་སོགས་པ་དཔེ་གཞིའི་དངོས་པོ་བཞིན་ཁྱད་པར་དུ་འཕགས་པ་ཞིག་གི་གཟུགས་སུ་བཀོད་པ་ནི་11་པ་དང་། 11་པ་ཁྱད་པར་གཟུགས་ཅན་དང་ཁྱད་པར་གཟུགས་ཅན་ཆི་རེད་ཟེར་ན། ད་ཉན་ཁོ་བཤད་ཚོད་རེད་མོ་ཡ། དཔེ་ཅན་གྱི་དངོས་པོ་ཆི་ཡིན་ན་ཡིན་གྱི་ཁོ་ཁྱད་པར་མི་འདྲ་བ་ཟིག་ཡོད་གི་ཞིག་ག་ཚང་བ་ཡང་དཔེ་གི་སྟེང་ནས་ཡང་། རྒྱལ་མཚན་ལ་སོགས་པ་རེད། རྒྱལ་མཚན་ཟེར་ན་ད་གི་ཟླ་རྫི་བ་དན། ཡང་རྒྱལ་མཚན་ཟེར་ན། ཡ། དཔེ་གཞིའི་དངོས་པོ་ཁྱད་པར་དུ་འཕགས་པ་ཞིག་གི་རང་ཚོད་ཚོད་མིན་ལ། ཡང་གི་ཁྱད་པར་དུ་འཕགས་པའི་དཔེ་ཟིག་ཁྱེར་ཡོང་བའི་གཟུགས་སུ་བཀོད་བཏང་ནི་ད་11་པ།